ད་ནི་རྒྱལ་པོ་དངོས་ལ་འཇུག་པར་བྱ་སྟེ་ཟེར་ནོ་མཚམས་འདི་ཡིན་ནོ། འོ་དེ་བྲིས་ནི་རེད། ད་ཅི་ཕྱིར་འདི་བྲིས་དང་། ཀ་དོག་ཡིན་ན་མིན་ན་འབྲི་དགོས་གི་མོ། ཕལ་ཆེར་འདི་མོ་འདི་ནས་བྲིས་བཏང་ངས། ད་ངས་བསམ་ན་ད་དུ་མེད་ན་ཆོག་པ་ནང་ཆེ། འདི་མོ་འདི་བྲིས་བཏང་འོ་དཔེ་ཆ་བ་ར་བཞག་བཞག་བཏང་ན། ཨ་ཆེ། འདི་ས་བཅད་ཟེར་ནི་རེད་ཟེར་མོ། ད་ཨ་ཆེ་བོད་ཀྱི་ས་བཅད་ཟེར་རྒྱུ་རེད། དགེ་འདུན་ཆོས་འཕེལ་གི་ལོ་རྒྱུས་དུ་འདི་མོ་ཟེར་ནས་དབྱེ་བ་འགྲོ་དགའ་ཞོག་ད་ལོ་འདི་གནའ་རྫས་རྟོག་དཔྱོད་པ་ར་དུ་མོ་གི་ཅིག་བང་སོ་ར་དེ་ཨང་གྲངས་རྒྱག་རྒྱུ་བཟོ་ནོ་ཁུ་གི་དེ་རིག་པ་འགྲོ་དུ་རེད་ཡ། དེ་གི་ད་ངས་འདི་ན་ངས་ན་འདི། འདི་གི་ཞིག་བཏང་ནས་ད་གི་ན་འདི་བྲིས་བཏང་ན་ཆེ། དུས་ཚོད་ཅིག་མི་འགོར་གི་མོ། ཡ་ད་ག་བྲིས་བཞག་ན་ད་ཧྲ་གི། ད་ནི་རྒྱལ་རབས་དངོས་ལ་འཇུག་པར་བྱ་སྟེ་དེ་ཡང་། འོག་ཏུ་བཀོད་པའི་ཤོག་དྲིལ་ཚན་པ་གསུམ་ལས། ཀ་དང་ཁའི་རྟགས་བཏབ་པ། གཉིས་ནི་གོང་སྨོས་བཞིན། ད་ལྟའི་ལོ་ངོ་30་ལྷག་གི་སྔ་རོལ་དུ། ལི་ཡུལ་གྱི་བར་མཐའ་ཏུན་ཧོང་བྱ་བའི་གནས་སུ་སྔོན་གྱི་ཡིག་རྙིང་ཞིག་རལ་དུ་གྱུར་པ་ཞིག་གི་རྩིག་པའི་གསེབ་ནས། བོད་དང་ཡུ་གུར་གྱི་ཡིག་རྙིང་ཤོག་དྲིལ་ཕོན་ཆེ་བ་ཞིག་ཐོན་པའི་གྲས་ཡིན་ལ་དུ་གསལ་བ་ཀ། ཡ་དེ་ལྟ་ན་ད་ཚང་མས་ཅི་ཉོན་འདྲ། ཤ་རྒྱ་ཤ་རྒྱ་ར་དུ་མ་ཡིན། ཡ་དེ་ལྟ་ན་ཆེ། འདི་དང་ཐོག་ངས་ག་ཅིག་བཤད་ལ་དང་། ཨ་ཆོ་ཏུན་ཧོང་གི་སྐོར་ཅིག་བཤད་ལ་དང་ཡ། ད་ས་བཅད་ཀ་སྟེང་གི་སྟེང་ནས་ར་འདི་ཅིག་ཤེས་གི་མོ། དེ་ལྟ་ན་འདི་ཏུན་ཧོང་ཟེར་བཏང་ན་འདི་ནས་ཏ་ན་རོ་ཏོ་ང་ཞབས་ཏུང་ཧ་ང་ཞབས་ཧོང་ཟེར་ནས་ཨ་ཆོ་ཧོ་ཆུང་ན་དུ་བྲིའོ་གོ། ད་དེང་སང་ད་ཞབས་ཀྱུ་ཏུ་ན་ཞབས་ཏུང་ཧ་ང་ཞབས་ཧོ་ང་ཞབས་ཧོང་ཟེར་ནས་ཏུན་ཧོང་ཟེར་དུ་མོ་འགྲོ་ཀ། དེ་གི་ཡི་གེ་འབྲི་ཚུལ་ཚོ་གཅིག་མ་གཅིག་གི་ར། ད་འདི་ཡིན་རྒྱུ་ཨ་ཚོ་ཀན་སུའུ་ཞིང་ཆེན་ན་ཡོད་ནི་དུ་མོ་ཟིག་རེད་མོ། ད་འདི་ལ་ལ་ཟིག་བཤད་ན་ཨ་ཚོ་སྔོན་ན་བོད་གི་བོད་མི་གི་འདི་ཉ་ཞེང་ཁུར་རྩེ་ཟེར་ནས་དུ་མོ་ཟེར་ར་ཟེར་ནས་དུ་མོ་བཤད་སྲོལ་ཟིག་ཡོད་གི། ད་འདི་ཡིན་རྒྱུ། ཨ་ཟོ་ཡོན་ཁྲི་ལོ་གཉིས་པ། སྤྱི་ལོ་དབང་དུ་བཏང་ན། སྤྱི་ལོ་ད་གི་366་ལོ་ད་གསར་དུ་བསྐྲུན་ནས་དུ་མོ་ཟིག་རེད་ཡ། ད་ལྟ་ཅི་ཞིག་ཕལ་ཆེར་འབྲི་མི་ཐུབ་ན། ཨ་ཆེ་དེ་སྐད་མཚམས་གི་ནང་ཡང་འདི་ངས་ག་ཡེ་ན་ཆོག་གི། ད་འདི་ན་ངས་ཁ་རེ་བྲིས་མེད་ད། ངའི་གློག་ཀླད་ཀྱི་ནང་ན་དུ་མོ་ཟིག་ཡོད། ད་དུ་ཟོ་སྐད་དུ་ན་ཆོག་གི། ད་དེ་ཉན་དང་ན་ཆོག་གི། འོང་ཡ་སྤྱི་ལོ་366་གི་ལོ་ད་འདི་གསར་དུ་བསྐྲུན་ཟིག་ཨ། དེ་ནས་ད་ཏུན་ཧོང་འདི་མི་རིགས་མང་བོ་གི་འདུས་སྡོད་བྱེད་ས་ནི་འདི་དུ་མོ་ཟིག་ནི་རེད། དེ་ནི་ད་གི་ད་ཏུན་ཧོང་འདི་རུས་རྩོད་རུས་གླེང་གི་ངེས་པ་ནི་རུ་ཁ་རེ་མེད་ནི་དུ་མོ་ཟིག་རེད་མོ། སྤྱི་ལོ་847་གི་ལོ་དུ་ཟིག་ལོ་ངོ་67་གི་རིང་ང་ད་བོད་ཀྱི་ད་ཏུན་ཧོང་དབང་དུ་བསྒྱུར་བཏང་ནས་དུ་མོ་བཤད་གོ་གི་ཡ། བཤད་རྒྱུ་རྒྱུ་ཆ་ཡིན་ན། དེ་ན་ད་ཉུང་ཉུང་ལ་མ་ར་67་ཚོ་ཡོད་ན། འོ་དེ་ད་ཚོ་ད་ཨ་ཚོ་ཤ་ཆུ་ས་ཆ་སོགས་ནོ་དེ་ཐང་གི་འོ་ཡ་ཞང་དང་ལི་ལ་སོགས་པ་གི་སྒྲིག་གཞི་དུ་གནས་བསྡད་དང་བོད་རང་གི་ད་རུ་དང་སྟོང་སྡེ། ཏུན་ཧོང་གི་ས་ཆ་དེ་རུ་དང་སྟོང་སྡེ་ལ་སོགས་པ་བཙུགས་བཏང་ནི་རེད། ད་ཚོ་ཏུན་ཧོང་གི་ས་ཆ་ནི་ནས་བོད་ཀྱི་ཡུལ་ཁྲལ་གྲ་དུ་མོ་བསྡུས་དེ་ནས་ཨ་ཚོ་རྒྱ་ཤ་ཆུ་བ་ནས་ཚོ་གོང་ནས་ག་ཅིག་གོ་སོང་ཨ། དེ་གི་རྒྱ་ཤ་ཆུ་བ་སོང་ད་ཏུན་ཧོང་གི་ས་ཆ་དེ་དུ་བཤད་གོ་ནི་མོ། དེ་གི་ད་འབངས་མི་ཁྲི་གསུམ་འདྲ། འོང་ཡ་དུ་མོ་ཟིག་ད་རབ་བྱུང་ཕོ་མོ་སྟོང་ཕྲག་བརྒལ་བ། དེ་ཤེས་བ་ནི་དེ་རེད། དེའི་སྐབས་དེ་དགོན་ཆེན་16་ནི་ར་དུ་མོ་ཟིག་སོ་གི་བོད་ཀྱི་དབང་སྒྱུར་ད་ཚོ་ཏུན་ཧོང་དུ་ན། ད་འདི་མི་རིགས་མང་ང་གི་དབང་སྒྱུར་རེད་དང་ནི་དུ་མོ་ཟིག་རེད་མོ། དེས་ན་ད་ཏུན་ཧོང་བྲག་ཕུག་ནི་ཆི་མོ་ཟིག་རེད་ཟེར་དང་ན་ད་ཅི་མདོར་བསྡུས་ཟིག་མ་ར་བཤད་དང་ན་ད་མ་ར་ཤོད་ནི་ད་འདི་དང་དང་དང་ནས་བཤད་གཞི་རྒྱུ་ཆ་དུ་ཡོང་རྒྱུ་རེད། ད་ཏུན་ཧོང་བྲག་ཕུག་ད་ད་ཡུལ་ཟིག་འོ་ན་ད་ཡོད་ཅོ། འོང་ཡ་ཡུལ་ཟིག་འོ་ན། ཕྱི་ནས་བལྟས་ན་བྲག་ཕུག་ནི་རེད་དུ་མོ་ཟིག་གི་བྲིས་དོ་ནི། ནང་ནས་བལྟས་ན་ལྷ་ཁང་གཙུག་ལག་ཁང་ནི་རེད་ནི་དུ་མོ་ཟིག་གོ་གི་ཡ། འོ་དེ་གི་ད་ད་ལྟའི་བར་དུ་བྲག་ཕུག་492་ཚོ་དུ་སུ་འོ་གོ། དེ་བྲག་ཕུག་ཁེར་ཟིག་མ་རེད། ད་དེ་འཇའ་གི་ར་ ཏུན་ཧོང་བྲག་ཕུག་སོང་ན་ཕལ་ཆེར་ཤེས་རྒྱུ་རེད། ད་སོང་མེད་ན་ཡིན་རྒྱུ་དེ་མོ་ཡིན་གོ། 492། དེའི་ནང་ན་ད་སྐུ་འདྲ་མི་འདྲ་བ་ཟིག་གི་ད་སྡོམ་རྩིས་བྱས་པ་ལྟར་ན། ད་དེ་ར་གྲངས་ཀ་དེ་འཆུག་མེད་ད་ཡིན་རྒྱུ་མ་རེད་ད། 2200་ལྷག་བཞུགས་གི་དེ་ཟེར་ཡོད་གི་ཡ། ད་སྐུ་འདྲ་འདྲ་མི་འདྲ་ཅིག་བོད་ཀྱི་བཙན་པོ་ར། ད་བོད་ཀྱི་ཅིག་དེའི་རྣམ་པ་ར་དེ་མོ་དེའི་སྐབས་སྐོར་དུ་མང་ནི་རེད་གོ། སྐུ་འདྲ་ད་དེ་མོ་དེ་བཞུགས་ག་ནས། ད་དེའི་ནང་ན་དཔེ་ཆ་ལེགས་སྦྱར་གྱི་དཔེ་ཆ་རྒྱ་བོད་གྲུ་གུ་ལི་ཡུལ་འདི་ལ་སོགས་པ་མི་རིགས་བརྒྱད་ལྷག་གི་གཙོ་བ་ཟེར་ཡོད་གི། ལ་ལ་གི་མི་རིགས་12་གཙོ་བ་ཟེར་ཡོད་གི་ཡ། ཏུན་ཧོང་དེ་དེ་མོ་དེ་རེད་ཡ། ད་ཁི་གི་ལྷ་ཁང་གི་རྩིག་གསུམ་ནས་བས་ནོ་དེ་ད་ཆ་དེ་མོ་མང་ང་ད་ཡོད་ནི་རེད། ད་ཚོད་དཔག་བྱས་པ་ལྟར་ན། དཔེ་ཆ་སྣ་མི་འདྲ་ཟིག་གི་40000་ཟིག་ཟེར་ཡོད་གི་ཡ། 40000་ལྷག་ཡོད་ནི་དེ་མོ་རེད། ད་མང་ཆེ་བ་ཨ་རི་ར། ཨ་ཟོ་དབྱིན་ཇི་ར་ཧྥ་རན་སི་ར་འདི་ལ་སོགས་པ་གི་ད་ཁྱེར་སོང་ནི་རེད་ཡ། ད་ཀྲུང་གོ་གི་བཤད་རྒྱུ་ན། ཅིག་ཏུན་ཧོང་བྲག་ཕུག་གི་ནང་གི་ཡིག་ཆ་མང་ཆེ་བ་རྐུ་ཁྱེར་ཡེ་བཏང་ང་ཅན་པོ་བཤད་གོ་ནོ་དེ་རེད། ད་ད་ལྟ་དེའི་ནང་ནས་ད་རིན་སྤྲད་ལས་ཕྱིར་ར་ད་ཉོས་ནས། དེ་མོ་ར་མི་ཉུང་བ། ཏུན་ཧོང་འདི་ཟོ་ག་གི་ཏོ་ཆིན་རྒྱལ་རབས་དོ་གོ་དུ་སོ་ག། ད་ཆིན་རྒྱལ་རབས་ཕལ་ཆེར་ཐོར་ཞིག་ག་སོང་བས། ད་སྲིད་གཞུང་དེ་ར་ཁེ་རེ་འདྲ་བོ་ནི་མ་རེད། དེ་ནས་ཟོ་རྒྱ་གི་ད་ཏོ་ལུག་པ་ནི་རེད། གྲྭ་བ་ནི་རེད། དེ་མོ་ཟིག་གི་བདག་ཉིད་དོ་དེ་མོ་ནི་དེ་ན། ཡིག་ཆ་རྩ་ཆེན་དག་དག་ནོ་དེ་ཤེས་ནས། ཡིག་ཆ་རྩ་ཆེན་དག་དག་ནོ་ཤེས་ནས་ད་བློན་པོ་ཟིག་ག་ཕ་ཡི་ཁྱེད་མ་ར། དེའི་བདག་ཉིད་དོ་དེ་མིན་ནས་ད་ཡ་ར་སྲིད་གཞུང་བ་ཁྱེད་ར་ཤོག་ཟེར་ནས་ཁྱེད་དེ་ཟིག་སོ་གི་ར། ད་དེ་ཟེར་ན་ར་ཡ་ཁྱེད་ནོ་ལ་བོར་ནས་ཡང་དཔེ་ཆ་དེ་བཙོང་ངེ། ད་གནའ་རྫས་རེད་མོ། དེ་བཙོང་ངེ་ཁྱེད་བར་དུ་བར་ནས་ད་ཁེ་ཕན་ནི་རེད་ཟེར་ཁྱེད་ད་ཁ་ཐོར་གི་ཐོར་ར་སོང་ནས་དེ་མོ་ཟིག་འགོ་གི། ངས་ཁ་ཚིག་ཁི་ཉེ་བ་ར་དེ་ཅིག་ས་ར། མ་ཤེས་སྔོན་མ་ཟིག་དེ་ཡོད། ཀ་མ་ཉེ་ད་ཡ། ཨ་ཚོ་ཧྥ་རན་སི་གི་དེ་ཐེངས་དང་པོ་ཡིག་ཆ་ཞིབ་འཇུག་བྱེད་མཁན། དེ་ནས་གཞུག་ནས་ཡིག་ཆ་ཞིབ་འཇུག་བྱེད་མཁན་དེ་ད་རྔ་མོང་ར་རྟ་ར་དེ་མོ་དེ་མང་ང་ཟིག་ག་ཡིན་འགྱོ་ནས་དེ་ཐམ་ཁེ་ཁྱུ་ག་ནི་ཡོད་གི། ནང་ཤེས་སྐད་འཕྲིན་ངོ་ནི་ཅི་ལྟར་རིག་ག་པ། རིག་ནང་ཤེས། འོང་ཡ། དེ་ཐེངས་དང་པོ་ཏུན་ཧོང་གི་ཡིག་ཆ་དེ་བཤད་པ་གཏོང་ནོ་མྱི་ཕྱི་རྒྱལ་གྱི་མྱི་ཟོ་ལ་ད། དེ་རྔ་མོང་ར་དེ་མོ་དེ་འདྲ་པར་དེ་ག་ས་ས་གི་ཡ། རྔ་མོང་ར་དེ་མང་ང་ག་ཡི་ད་ཧ་ར་རྐུ་ཁྱེར་འདྲི་འགྲོ་སོ་ན་ད་དེ་མོ་ཟིག་ནས་ཁྱེར་འགྱོ་ནོ་བྱེ་ཐང་ར་དེ་རྒྱལ་འགྱོ་ནོ་འདྲ་པར་དེ་ཡུལ་ཟིག་གོ་གི་ཡ། འོ་ད་ངས་མ་ཉེ་ད་ཉལ་དུ་ན་ཆེ་དེ་སྐད་ཚང་གི་ནང་ག་ཡིན་ན་ཆོག་ནི། ཡིག་རིགས་དེ་མོ་མང་ང་ཟིག་བ་ནི་རེད་ཡ། འོང་ཡ། དེ་གི་སྟབས་གི་ད་ངས་བཤད་གོ་ནོ། དེ་བློན་པོ་དེ་མ་ར་ངག་ནི་ད་དེའི་སྐབས་དེ་ར་ཅང་སྲིད་གཞུང་དེ་སྲ་བརྟན་ཟིག་མིན་ནོ་སྟབས་གི་བར་དུ་བ་ནི་ད་མེད་ལག་སོང་ནས་དེ་མོ་ད་ཡིན་ནི་རེད་ཡ། དེ་གི་སྟབས་གི་ད་ངས་གོང་ནས་བཤད་ནོ་དེ་རེད། ཏུན་ཧོང་འདི་རྒྱ་ར་བོད་ལ་སོགས་པ་གི་རྩོད་གཞི་ཅན་གི་ས་ཆ་ཟིག་ཡིན་ནོ་སྟབས་གི་མི་རིགས་མང་བོ་གི་ད་བདག་དབང་ནི་རུ་དུ་ཞིག་ཟིག་ཁྱད་པར་དུ་བཟོ་གཞུག་ནས་མི་ཉག་གི་དབང་དུ་བསྡུས་བཏང་ནས་དེ་མོ་ཡིན་ནི་རེད། མི་ཉག་གི་དབང་དུ་བསྡུས་བཏང་ཀྱང་ད་དཔེ་རྙིང་ར་ཐང་ཀ་ར་དེ་མང་བོ་གཏེར་དུ་སྦས་ཀྱང་ད་སྒོ་དེ་འདམ་རྒྱུ་འདྲ་འདྲ་ནས་ཀྱང་བས་སྟེང་དུ་ཐང་ཀ་ལ་སོགས་པ་བྲིས། དེ་ནས་ད་ལོ་900་འདྲ་འདྲ་དེ་མོ་ཟིག་གི་འཕྲོ་ནས་ད་རྒྱ་ནག་གི་ཆོས་པ་ཟིག་ཝང་ཡིན་ལུའུ་ཟེར་རྒྱུ་དེ་མོ་ཟིག་ད་ཉི་མ་ཟིག་ད་ཁི་གི་གྱང་སྲུབས་ཀ་བྱས་པ་དེ་མཐོང་ཀྱང་ད་ཁི་གི་གཏེར་ནས་བཏོན་ནས་དེ་མོ་ཟིག་རེད། རྒྱ་གི་བཙུན་པ་ཟིག་ཝང་ཡིན་ལུའུ་སོ་ནོ་འདི་ཕལ་ཆེར་སྤྱི་ལོ་1900་ར་ད་དེ་མོ་ཟིག་གི་ཚད་ཐིག་དེ་ཡིན་གོ་གོ། ད་བཙུན་པ་འདི་ད་ཅིག་ཡེ་ཁྱེར་ནས་ཁྱེད་ངོ་ད་དེ་ནས་ལྷ་ཁང་འདི་ནས་ར་བྲག་ཕུག་བཟོ་ནོ་དེ་ནས་ད་གཞི་བྱས་ནས་དེ་མོ་ནས་འཚོ་གི་པ། ཏུན་ཧོང་འདི་ཡིག་ཆ་ད་བེད་སོ་བྱེད་དགོ་ཉོ། དེ་ཁྱེད་ངོ་ད་ཁི་གི་ད་གི་ལྷ་ཁང་དེ་ཕྱག་བདར་ནས་ཁྱེད་ངོ་གད་བདར་ནས་ཉི་མ་གཅིག་ག་གད་བདར་ནས་དེ་ད་ཚོ་འདི་ཁའི་གྱང་ངོ་ན་སེར་ཁ་བཟོ་གི་དེ་སོ་གི་ཡ། སེར་ཁ་ཚོ་སེར་ཁ་ནས་ཧྲ་བ་ནས་བལྟས་ན་ད་ཧ་ནང་ན་ད་ཅིག་སྒྲུབ་ཕུག་ནས་གྲོག་ཁུང་ཚོ་ནོ་རྣམ་པ་དེ་མོ་ཆ་རེད། དེ་ཅིག་ཞིག་གི་བལྟས་ད་ཚོ་ད་དཔེ་ཆ་ར་ད་གི་འདྲ་ར་འདྲ་མི་འདྲ། ད་བྲག་ཕུག་གཅིག་གི་ནང་ནས་བྲག་ཕུག་དེ་ནས་བྲག་ཕུག་དེ་ནས་བྲག་ཕུག་དེ་ད་བྲག་ཕུག་རིགས་ག་ཟུར་བཏང་ངས་ཁྱང་ད་འདམ་ཡིན་ན་ནས་ཁྱང་ད་ནང་ད་སྐུ་འདྲ་ར། ད་དེང་སང་ཆེ་ཉན་འདྲ་དེ་ལ་གི་ནས་རིག་གི་མོ། བ་གི་སོང་ག་ལོག་རིས་རིགས་ག་ཐམས་ཅད་པོ་བྲིས་ནས་ལྟ་བས་དེ་ཁེ་ཁྱེར་སོང་ན་དེ་མོ་དེ་མང་ག་འོ་དེ་མོ་ཁི་གི་ཧྲ་བ་ནས་ཅིག་བལྟས་ཐ་ཚོ་ད་དེ་ཁེ་རིག་སོང་ཁྱང་ད་ཁི་གི་བདག་ཉིད་དོ་དེ་མི་ནས་རྒྱ་གི་བཙུན་པ་ཟ་ཝང་ཡིན་ལུགས་སོ་ནོ་དེ་ད་བདག་ཉིད་དོ་དེ་མི་ནས་དེ་ཁེ་བསྡད་ནི་རེད། དེ་ཁེ་བསྡད་ནོ་དེའི་སྐབས་དེ་བལྟས་ན་ད་ཕལ་ཆེར་དུ་ཟེར་བ་གོ། ད་གི་ཏུན་ཧོང་དེའི་ནང་ནས་ད་མི་ཉག་གི་སྐབས་ན་ཆོག་གི་བོད་ན་ཆོག་གི་གང་ལྟར་ཀྱང་ད་ཡིག་ཆ་དེ་ཐམས་ཅད་གོ་ཅིག་འཐབ་འཁྲུག་ར་དེ་མོ་མང་ང་རྒྱལ་བྱུང་ད་ ད་དྲ་ཚབ་གི་ནང་ད་རེ་མ་དེ་ཆུང་ད་འདམ་ཡིག་བཏང་ནས་དེ་མོ་གི་རྣམ་པ་དེ་འཆར་གི་སོ་གི་ཡ། ད་དེང་སང་ད་འཛམ་བུ་གླིང་གི་སྒང་ན་ཕལ་ཆེར་ད་ཞ་ཡི་རྒྱུ་ཆ་ཅིག་ཡ་མཚན་གི་ལོག་དོ་ནས་དེ་མོ་ཡིན་ནི་རེད། ད་གི་སྤྱི་ལོ་1900་ར་དེའི་སྐབས་དེ་ད་གི་རྒྱ་གི་ད་བཙུན་པ་ན་ཁོ་ཚོ་དོ་ལུགས་པ་ནི་ནས་དེ་མོ་རེད་ཡ། དེ་མོ་ཟིག་གི་ད་བདག་གཉེར་དོ་དམ་ནས་དེ་ཁེ་ཁེ་ནས། དེའི་འཕྲོ་ནས་སྤྱི་ལོ་1907་གི་ལོ། ད་གི་སན་ཐེན་ཡིན་ཟེར་གྱི་དེ་མོ་གི་ཕྱི་རྒྱལ་པ་ཟིག་འོང་ཆུང་ཡང་དེ་ཞིབ་འཇུག་ནི་ནས་ཆུང་ངན་ན་ད། དེ་རྒྱ་གི་བཙུན་པ་ཝང་ཡན་ལུའུ་སོགས་ནོ་དེ་འབྲེལ་བ་ནི་རེད་ཅེས་དེ་ནས་ད་ཁ་གི་ཞིབ་འཇུག་ནི་དེ་མོ་དེ་ག་ནས་ཆུང་ད། དེ་ཡང་ཡིག་ཆ་རྣམ་འགྱུར་ག་མ་དེ་ཁྱེར་སོང་ནི་རེད། ཕྱི་རྒྱལ་ལ་ཁྱེར་སོང་། དེ་ལས་སྤྱི་ལོ་1908་གི་ལོ་ཧྥ་རན་སི་གི་ད་གི་པོ་ཤི་ཟེར་གྱི་དེ་མོ་ཟིག་གི་ཡང་། ད་ཡིག་ཆ་དེ་ཡང་བདག་གཉེར་དོ་དམ་ནས་དེ་ཧྥ་ཧྥུ་ན་ཡོད་ནོ་དེ་མོ་དེ་ག་ནས་ཆུང་ཡང་མང་ང་དེ་ཁྱེར་སོང་ན་དེ་ནས། ཧྥ་རན་སི་གི་དེ་ནས་འཇར་པན་གི་ད་གི་ཅིན་ཏུན་ཁྲུན་ཟེར་གྱི་དེ་མོ་ཟིག་གི་ཡང་ཡིག་ཆ་ར་དེ་ཞིབ་འཇུག་ནས་ཆུང་ཡང་དེ་ཡང་སྐོར་དུ་ཁྱེར་སོང་ནོ། དེ་ནས་ད་གི་ཨུ་རུ་སུ་གི་པའུ་ཏན་པོ་ཟེར་གྱི་དེ་མོ་ཟིག་ཡང་ཡོང་ཆུང་ད་ཡང་ཡིག་ཆ་ར་དེ་ཞིབ་འཇུག་ནས་ཆུང་ད་དེ་མོ་མང་ང་ཁྱེར་སོང་ནས་དེ་མོ་ཟིག་རེད་ཡ། ད་དེའི་འཕྲོ་མ་ན་ལྷག་མ་བཟོ་ནོ་དེ་ད་ཀྲུང་གོ་ན་ཕལ་ཆེར་དུ་ཡོད་ནི་རེད། ད་གི་ཏུན་ཧོང་ཡིག་རྙིང་སོགས་ནོ་དེ་ཆེ་དུམ་བུ་ནས་ཤེས་ཤིག་གོ། ད་ཀན་སུའུ་གི་ས་ཆ་དེ་ནང་ད་འདི་ཐག་རིང་ཟིག་ཁ་རེ་ཡིན་ནི་མ་རེད་ཡ། འོང་ཡ་དེ་མོ་དེ་རེད། ཏུན་ཧོང་ཡིག་རྙིང་དེ་དེ་མོ་དེ་རེད། ད་ངེད་ན་ཚོ་བོད་ཀྱི་ནང་གི་བོད་ཀྱི་རིགས་ཀྱི་འདི་ཉ་ཞེན་ཁར་རྩེ་བཟོ་ནས་དེ་ཟེར་ར་ཚོ་ཟེར་བ་གི། ཡང་ལ་ལ་གི་ཏུན་ཧོང་ཟེར་རྒྱུ་གི་སྒྲ་གདངས་འདི་ཆི་ཟིག་དག་ཉིན་ད་བོ་ར་ཞིབ་འཇུག་ནས་ཁྱང་ས་བོ་ཟིག་ཤེས་གི་མེད་གི། ལ་ལ་གི་བཤད་ན་ཏུན་ཧོང་ཟེར་བ་ནོ་འདི་ཨ་ཚོ་བོད་སྐད་ལྟར་དུ་ལ་ལ་གི་འདུ་ཁང་ཟེར་ནི་རེད་ནས། ཏུན་ཧོང་ཟེར་དུས་ན་ཅིག་འདུ་ཁང་ཟེར་ནོ་གི་དེ་མོ་གི་སྒྲ་རིགས་འདྲ་ཟིག་ལ། ད་ཟིག་བོད་སྐད་ཡང་དེ་མོ་ར་བཤད་གོ་ནོ། ད་གང་ལྟར་ཀྱང་ལོ་རྒྱུས་ད་ཧར་འཐེན་ཚུར་འཐེན་ཡེད་ཀྱི་མང་གི་རེད། ལ་ལ་གི་བཤད་ནོ་ཏུན་ཧོང་ཟེར་ནི་མ་རེད། ད་གི་འདུ་ཁང་ཟེར་ནི་མ་རེད། འདི་ཉ་སྟོང་སྐུ་ཟེར་ནི་རེད་ནས། སྟོང་སྐུ་ཟེར་ནི་ད། སྐུ་ར་དེ་མོ་དེ་ད་གྲངས་ཀ་མེད་ནོ་ག། དེ་གི་ད་གི་ཏུན་ཧོང་ཟེར་ནོ་དེ་བོད་མྱིང་ཟེར་ནི་རེད། དེ་གི་སྟོང་སྐུ་ཟེར་ནི་རེད་ནས་ཁྱེད་མོ་དེ་མོ་བཤད་སྲོལ་ཟེར་བ་གི། དེ་ན་ད་ཚོ་ཏུན་ཧོང་ཡིག་རྙིང་དེ་གོ་ཆི་མོ་ཡིན་དེ་ས་བོ་ནི་ཤེས་ཐལ། འོང་ཡ་འདི་ད་ངས་ཅང་ཡ་མཚན་ནི་ཤེས་ནི་ཟེར་རྒྱུ་ནི་མ་རེད། ད་ལོ་རྒྱུས་འདི་ཙིག་ཟིག་ཨ་ཅེ་བཤད་པ་ནི་འདི་ད་ངས་དེ་ན་སེམས་མ་འབབ་ནི་འདི་འདི་དེ་མོ་ཟིག་གོ་མོ། དེ་གི་ད་གི་ཏུན་ཧོང་དེ་ངོ་སྤྲོད་ཡེ་དེ་ནས་འདི་སྒོ་གསུམ་ངོ་ངས་ཏུན་ཧོང་གི་ཡིག་རྙིང་གི་ནང་ནས་ད་ཀ་སྟག་ཀ་སྟག་ར་ཀ་གི་ཚན་པ་འགྲོ་ག་ཟིག་ཐེམ་པ་ག་ལུག་ག་ར་ཀ་ཐམས་ཅད་གོ་ཅིག་མ་ར་ཅིག་བཤད་བཏང་ན། ད་ཚོ་ཅིག་སྟབས་བདེ་བོ་ཟིག་བྱུང་ཐུབ་གི། དེ་གི་ཕལ་ཆེར་ཚང་མས་འདི་བྲིས་ཞོག་ག། ཡ་དེ་ན་ད་ཆེད་དུ་མ་ར་ངོ་སྤྲོད་ན་ད་སྔོན་གྱི་ལྷ་ཁང་ཞིག་རལ་དུ་གྱུར་པ་ཞིག་གི་རྩིག་པའི་གསེབ་ནས་ན་ད་ཅི་ཤེས་གི་རེད། ད་གི་བོད་དང་ཡུ་གུར་གྱི་དཔོན་རྙིང་། ད་བོད་དང་ཡུ་གུར་གྱི་ཚད་ནི་མ་རེད་གོ། རྒྱལ་ཁབ་12་ཟོ་དེ་མོ་བཤད་གོ་གི། ད་གི་ཤོག་དྲིལ་ཕོན་ཆེན་ཞིག་ཐོན་པའི་གྲས་ཡིན་ལ། ཡིག་རིགས་དེ་རྣམས་རྒྱལ་ཁབ་དུ་མས་བགོ་བཤའ་བྱས་ཤིང་། ད་བགོ་བཤའ་ཚོ་ན་ཅིག་གི་སོང་དགེ་དང་ལོ་ནི་མ་རེད་ད། དེའི་སྐབས་དེ་སྲིད་གཞུང་ར་ཅིག་འདྲ་ནི་ར་མེད་གི་མོ། ད་དེ་མོ་དེ་ནས་ཁྱོང་ད། ད་གི་སི་ལག་ཡོང་ན་དེ་མོ་ནས་ད་ཐོན་ཁྱེར་ནས་དེ་ཤེས་བོ་སོང་ནས་དེ་མོ་དེ་རེད། རྒྱ་གར་དང་ཕྱི་རྒྱལ་མཁས་པ་རྟོག་དཔྱོད་པ་མང་བོ་ཞིག་གི་ལག་ཏུ་བཏང་བ་ལས། ཕྱི་མོ་དངོས་ཀྱི་ཆ་ཤས་ར། པར་བཏབ་པ་ར། ད་གཟོད་ཉ་སྐྱ་པར་རྒྱབ་ནོ་དེ་མོ་ཡིན་རྒྱུ་ར། ངོ་བཤུས་བྱས་པ་སྣ་ཚོགས་ཤིག་ཕྲན་གྱིས་མཐོང་བ་ཙམ་ཕན་ཚུན་ཞིབ་བསྡུར་བྱས་ཏེ། ད་དགེ་འདུན་ཆོས་འཕེལ་གྱིས་འདིའི་སྐོར་དུ་སྐོར་ཟིག་ད་ཁུ་གི་རིག་ནི་རེད་ཡ། ཞིབ་བསྡུར་བྱས་ཏེ། ཡིད་བརྟན་རུང་བར་བཀོད་པ། ད་ལྟ་འདིའི་ཕྱི་མོའི་བྱང་ནི་ཧྥ་རན་སི་དང་ཡུལ་ལྗོངས་གཉིས་ནས་བདག་སྤྲོད་བྱས་ཏེ་ཡོད་འདུག་ཅིང་ཟེར་ནས། ཆ་ཤས་མང་ཙམ་ཞིག་པེ་ཅིན་དུ་ཡང་ཁྱེར་ཟེར་ཟེར་ནས། ད་ལ་ལ་ཟིག་གིས་ན་ཕྱི་རྒྱལ་ལ་ཁྱེར་སོང་དུ་མ་འགྲིག་ཟིག་ཟེར་བ་ནི། ལ་ལ་ཟིག་གིས་ཕྱི་རྒྱལ་ལ་ཁྱེར་སོང་དུ་འགྲིག་སོང་ཟིག་རྒྱུ་མཚན་གང་ན་དེ་ཕྱི་རྒྱལ་ལ་ཁྱེར་སོང་ན་ད་ན་མ་ན་རེད་མོ། སྲིད་གཞུང་ར་དེ་དངོས་མང་བཤམས་སྟོན་ཁང་ར་ཟེར་ཁ་ནས་ད་དུ་ཡིག་ཚགས་ར་ད་དུ་ས་ནས་ད་ན་མ་ན་ནས་བཞག་བཏང་གི་མོ། དེ་དུ་ན་ཨ་ཆུ་ལག་ར་དེང་སང་སྐྱ་པར་རྒྱབ་ཕྱིར་ར་ལོང་ཐུབ་ཀ། དེ་མོ་ད་ཡོང་རྒྱུ་དཀའ་རྒྱུ་རེད་ཟེར་ནས་ཆང་བ་མཁས་པ་ཁ་ཅིག་གི་ཡང་དུ་འདུག་ཁ་ཅིག་གི་རང་རེའི་ཡིག་ཆ་དུ་གཞན་པ་གི་རྐུ་འཁྱེར་རེ་བཏང་ཆང་བ་ཡང་དེ་ངན་མི་བརྗོད་གོ་ནི་རེད་འོ་ནི་རེད། ད་དེ་མོ་དུ་ཚོ་རང་གི་བཤད་པ་གཏོང་རྒྱུ་དེ་རེད། ཡ་དེ་ལྟ་ན་ད་ཡ་རི་གོང་གི་ཀ་སྟག་ར་ཁ་སྟག་གཉིས་ཅན་གོ་དུ་ལོ་ངོ་30་ལྷག་གི་སྔ་རོལ་དུ་ད་ཏུན་ཧོང་ནས་ཐོན་ནོ་གི་ཡིག་ཆ་དེ་ཀ་སྟག་ར་ཁ་སྟག་གཉིས་ཀ་འཇོག་རྒྱུ་རེད་མོ། འོང་ཡ་དེ་རེད་ལ། ད་ལོ་ངོ་30་ཚོ་ཟེར་བ་གི་ར། ད་ལོ་ངོ་30་ཟེར་དེ་ལྟ་ན་ར། དེ་ཅིག་ཚན་ནི་མ་རེད། ད་དེ་ཚོ་ཁ་རེ་བཤད་པ་ར་གཏོང་མི་དགོས་གི། འོ་དེ་གཅིག་རེད། དེའི་དོན་ད་འགའ་སྟག་བཤད་དགོས་ཀ། འགལ་རྟགས་ཅན་གོ་ཆེ་འདི་ནས་ར་ཏུན་ཧོང་ཡིག་རྙིང་གི་བྲིས་གཞན་རྣམས་ལས་ཁོ་ཡི་ཆ་འགའ་དྲངས་པ་དེ་སོ་ཀ། ཡ་རི་གོང་མོ་དེ་ཏུན་ཧོང་ཡིག་རྙིང་གི་ཤོག་དྲིལ་དུ་ཟེར་དུ་ནི་མོ་ད་ཀ་མོ་ཟིག་གི་ཆོག་གི་ཆི་དུ་མི་དུ་ན། ད་འགལ་རྟགས་ཅན་གོ་དེ་ད་གི་ཤོག་དྲིལ་དེའི་བྲིས་གཞན་རྣམས་ལས་ཁོ་ཡི་ཆ་འགའ་ཞིག་དྲངས་པ། ད་ཏུན་ཧོང་ཡིག་རྙིང་ནང་ན་ཡིག་རྙིང་ད་འོ་ཀི་རྫོགས་མེད་ལ་འོ་ཀི་མོ་རེད། ཏུན་ཧོང་ཡིག་རྙིང་གི་བརྒྱ་ཆ་གི་90་ཆོས་ཕྱོགས་ནི་རེད་གོ། བརྒྱ་ཆ་གི་10་མ་གཏོགས་མེད་ཀི་སོ་ཀི་རང་གི་ལོ་རྒྱུས་ར་འདི་མོ་འདི་ཀ་སྐོར་ད་ཆི་ཙ་ཡི་སོང་ན་དོང་ཙེ་གི་མོ་འདེབས་སོ་ཟེར་ཁ་ནི་རེད། ཕྱི་རོ་ད་མྱི་གཉིས་བར་ནས་མ་འགྲིག་ན་དེའི་གཟུ་བཤད་ནོ་གི་ཡི་གེ་བཟོ་ཟེར་ཁ་ནི་རེད། དེའི་འཕྲོ་ད་ཕུ་ཡི་ནུ་བོ་ལ་གདམས་པའི་མདོ་ཅན་གོ། དེའི་འཕྲོ་ད་རྒྱལ་བོ་རཱ་མ་ན་གི་གཏམ་རྒྱུད་ཚོ་ཆི་ཤི་ནི་ར་དུ་མོ་རྫོགས་མེད་ལ་བ་ཀ། དེང་སང་དུ་ཐམས་ཅད་ཀོ་ཕྱོགས་བསྒྲིགས་བཞོ་ནི་རེད་གོ། ད་ལག་འཛོམས་ཚེ་ཐམས་ཅད་ཀོ་ཕྱོགས་བསྒྲིགས་བཞོ་ནི། དུ་དཔེ་ཆ་གི་དེབ་ཙིག་ཡི་ཙིག་གོ་ནི་20 30་ཟིག་ཡོད་གོ་གི་པ། འོ་དེར་ག་ཐམས་ཅད་ཀོ་ད་ད་ཐུབ་ཀྱི་ན་དེར་ཧྲ་ནི་རེད། དེ་གི་ད་གང་ལྟར་ཀྱང་ཡིག་ཆ་དུ་མང་ན་ཕལ་ཆེར་ཚོ་རྒྱ་གི་ད་བཀའ་འགྱུར་ཕལ་ཆེར་ཏུན་ཧོང་ཡིག་རྙིང་ནས་ཐོན་དང་ཁ་ནས་དུ་མོ་བཤད་གོ་གི་ཡ། དུ་མོ་ཡིག་ཆ་མང་ནོ་དེ་གི་ཆོས་ཕྱོགས་གི་བརྒྱ་ཆ་90་སོང་ནོ་ངས་དུ་ཟེར་གོ་ནི་རེད། ཡ་དེ་གི་ད་དེ་འགལ་རྟགས་ཅན་གོ་དེ་ཏུན་ཧོང་ཡིག་རྙིང་ད་མང་གི་མོ། དེའི་ནང་ནས་ད་དེ་བོད་བཙན་པོ་སྲིད་ལུགས་འདི་ཁོ་ནོ་གི་ཆ་ཤས་འགའ་རེ་ཚུར་དྲངས་བཏང་ནི་རེད། འགལ་རྟགས་ཅན་གོ་དེར་ལ། ཡ་ད་ནི་སྔ་རྟགས་ཅན་གོ་ད་གི་ལོ་ཙཱ་དབང་མང་མི་དང་ཐང་ཤིས་བྱ་བའི་རྒྱའི་རྒྱལ་རབས་ནས་ཕེབས་པ། འོ་ཡ་རྒྱའི་རྒྱལ་རབས་ནས་ཕེབས་པ་རེད་ད་ཚོ། ད་ཐང་གི་སྐབས་བོད་ལས། དེའི་ནང་ན་ད་ཆོ་མང་ནི་རེད་ཡ། ད་གི་ཐང་ཧྲུའུ་གསར་རྙིང་ཟེར་འོ་ཀ། ཐང་ཧྲུའུ་གསར་རྙིང་ལ་དེའི་ནང་ན་བོད་ཀྱི་ལོ་རྒྱུས་དུ་མང་ནི་རེད། མང་ནོ་གི་རྒྱུ་མཚན་གང་ན། སྐབས་དེ་ཁ་སང་ར་ཆེ་ཤེས་ཟིན་པ་ཡིན། ད་བོད་ལས་སྟོབས་ལྡན་གྱི་རྒྱལ་ཁབ་ཚོ་ཕལ་ཆེར་མེད་ཉེ་ཚུལ་དུ་རེད་མོ། དེ་གི་སྟབས་ཀྱིས་ཐང་ཧྲུའུ་གསར་རྙིང་གི་ནང་ན་བོད་ཀྱི་ལོ་རྒྱུས་དུ་གཞན་པ་བལྟས་ན་ད་ཧ་ཅང་རྒྱས་ནི་རེད་ཡ། རྒྱལ་ཁབ་སྟོབས་ལྡན་ཡིན་ནོ་སྟབས་ཀྱིས། དེ་གི་དེ་ཕལ་ཆེར་དགེ་འདུན་ཆོས་འཕེལ་གྱི་སྐབས་དེ་ད་དུམ་བུ་རེ་ཡོད་ནི་རེད། དེ་མ་གཏོགས་དགེ་ལེགས་དོན་མངོན་འདྲ་དེ་དུ་མོ་དེའི་སྐོར་ན་ར་ཙིག་ཟིག་ཉུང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 ་ནས་ཚུར་བསྒྱུར་ཡོད་ཀ། ད་ཉེ་རབས་ཀྱི་བཟོ་ད་གི་དགུ་རོང་དོན་གྲུབ་རྒྱལ་ར་ཅི་ཏྲོ་རྒྱ་ཟིག་ཁྲིན་ཆིན་ཡིན་ཟེར་ནི་ཟིག་གི་ད་གི་དེབ་ཐེར་གསར་རྙིང་དུ་ད་ཆ་ཚང་བསྒྱུར་བཟོ་གི་མོ། ད་དུ་ཆེ་ཕལ་ཆེར་མཇལ་རྒྱུ་ཡོད་ཀ། མྱི་གི་རིག་རྒྱུ་ཡོད་ནོ་དེ་རེད། རྒྱ་ནོ་རྒྱུ་ནོ་དེ་ར་ཅིག་ཁ་ས་ནས་ད་དོན་གྲུབ་རྒྱལ་ལས་ར་ནང་གི་ཡོད་ནི་མ་རེད། ཁྲིན་ཆིན་ཡིན་འདུག་གོ་དེང་སང་ར་ཕལ་ཆེར་ཡོད་གོ་གི་པ། འོ་ཡ་རྒྱ་རུ་ད་ཡོད་གོ་གི་གོ། འོ་དེ་མོ་ཟིག་རེད། ད་ད་མྱི་གི་རྒྱུ་ནོ་དེ་ད་ཁ་ཚང་དུ་ཡོད་ནི་རེད། དེ་གི་ད་གི་སྔ་རྟགས་ཅན་གོ་ད་དེ་རེད། ཕེབས་པ་ཡིན་ཞིང་། སྦུ་རི་ཚེ་དུས་སུ་རྒྱའི་ལོ་ཙཱ་བ་ཀྱང་ཀྲི། ད་གི་རྒྱའི་ལོ་ཙཱ་བ་ཀྱང་ཀྲི་ར། ཅི་ཏྲོ་གུ་ཤྲི་རིན་ཆེན་གྲགས་པ་གཉིས་ཀྱིས་མདོར་བསྡུས་ཤིག་བསྒྱུར་བ། འོ་ཡ། ད་རྒྱ་གི་ལོ་ཙཱ་བ་ཀྱང་ཀྲི་ཟེར་ནོ་ར་གུ་ཤྲི་རིན་ཆེན་གྲགས་པ་གཉིས་ཀ། གུ་ཤྲི་རིན་ཆེན་གྲགས་པ་ཟེར་ནོ་འདི། འགྲོ་མགོན་ཆོས་རྒྱལ་འཕགས་པ་གི་སོག་ཡུལ་ལ་ཕེབས་ད་ཚོ་ཕེབས་རོགས་ནི་འགྲོ་བའི་གནས་དེ་རེད། འདི་ད་རྒྱ་གི་སྐད་ཡིག་བོད་གི་སྐད་ཡིག་ཕྱི་རོ་ད་རྒྱ་བོད་སོག་གསུམ་གི་སྐད་ཡིག་དེ་ཐོགས་པ་མེད་ནི་དུ་མིན་བཟོ་གི་འདི་ལོ་ཙཱ་བ་ཆེ་སོང་ནི་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གི། ད་བོད་སྐད་ལ་ད་ཤ་རི་ད་ཚོ་གུ་ཤ་རི་ད་ཚོ་ད་གི་སློབ་དཔོན་འདྲ་དུ་མོ་གི་མྱིང་དུ་འཇུག་གི་མོ་རེད། སོག་སྐད་གི་དེ་མྱིང་མཁས་པ་གི་མྱིང་དུ་དེ་འཇུག་ག། ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཕལ་ཆེར་མཚན་ཉིད་དུ་མོ་ལས་འགོ་ཁ་རེད། ཡང་དེའི་རྒྱུ་ནོར་དེ་ལྡེབ་ལྔ་དྲུག་ཙམ་ལས་ཚལ་བའི་དེབ་མེད་དུ་བཀོད་ཅིང་ད་འདི་ཚོ་ར་ཤེས་དགོས་གོ། རྒྱ་གི་ཐང་ཧྲུའུ་གསར་རྙིང་གི་ངེས་ན་དུམ་བུ་ཟིག་མ་གཏོགས་བསྒྱུར་མེད་གི། དུམ་བུ་ཟིག་མ་གཏོགས་བསྒྱུར་མེད་ནོ་དེ། རྒྱ་གི་ལོ་ཙཱ་བ་ཀྱང་ཀྲི་ར་བོ་གུ་ཤྲི་རིན་ཆེན་གྲགས་པ་གཉིས་ཀྱིས་ད་མདོར་བསྡུས་བཟོས་རྒྱུ་རེད། ལྡེབ་ལྔ་དྲུག་ཙམ་ཟིག་དེ་ཚལ་བ་ཀུན་དགའ་རྡོ་རྗེ་གི་དེབ་དམར་ར་བཀོད་ལོ་གི་དེ་ནི་རེད། དེ་བས་ཀྱང་ཆེས་བསྡུས་པ་ཞིག་དེབ་སྔོན་དུ་ཡང་བཀོད་ཟིན་པ་དེ་གཉིས་འབྱུང་ཁུངས་གཅིག་གི་གཅིག་བཀོད་སྣང་ཟིག་འོ་ཡ། ད་ཚལ་བ་ཀུན་དགའ་རྡོ་རྗེ་གི་དེབ་དམར་འདྲ། འགོས་ལོ་ཙཱ་བ་གཞོན་ནུ་དཔལ་གི་དེབ་སྔོན་འདྲ་ལ། འོ་ད་དེབ་སྔོན་ནང་གི་ད་ར། དེབ་དམར་གཉིས་ཀྱི་ནང་དུ་ཕལ་ཆེར་གཅིག་རེད་ད་ཟེར་ན་དེའི་ཁུངས་ནི་རོ་གང་ན། རྒྱ་གི་ལོ་ཙཱ་བ་ཀྱང་ཀྲི་ར་བོ་གུ་ཤྲི་རིན་ཆེན་གྲགས་པ་གཉིས་ཀྱི་རྒྱུ་ནོར་གི་ལྡེབ་ཆ་ཚིག་གོ་ད་ཚར་བའི་གི་ཀ་ནང་ན་རྒྱུ་རོ་ནི་རེད། གོ་ནི་རེད། ཡ་དེ་གི་ཚལ་བ་དང་འགོས་གཉིས་ཀྱིས་ཀྱང་བོད་ཀྱི་རྒྱལ་རབས་ཀྱི་རྩ་བ་དེ་ཁོ་ན་ལ་བརྟེན་ཏེ་བཤད་པ་ཡིན། ད་ཚལ་བ་ཀུན་དགའ་རྡོ་རྗེ་གི་དེབ་དམར་འདྲ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གི་དེབ་སྔོན་གཉིས་ཀྱི་ད་བོད་ཀྱི་རྒྱལ་རབས་ཀྱི་རྩ་བ་གཉིས་ཀ་ཡིས་གཙོ་བོ་ཐང་ཧྲུའུ་བ་བསྟན་འདུག་གི་དེ་ནི། ཐང་གུར་གྱི་རྒྱལ་རབས་དེ་དག་སྔར་གོང་མའི་དུས་སུ་ཀློག་སྤེལ་བྱེད་པ་སོགས་ལ་བཀག་སྡོམ་ཙམ་ཡོད་ཀྱང་། ཉེ་དུས་འདི་རྣམས་རྒྱལ་ཁབ་དུ་མའི་སྐད་རིགས་སུ་བསྒྱུར་བས་འཛམ་བུ་གླིང་གི་ངག་བདེ་སུ་གྱུར་ཀྱང་། སྐད་གཉིས་བྱང་བའི་མཁས་པ་དུ་མས་གྲོགས་དན་དང་བཅས། བསྒྱུར་བ་ནང་ཕན་ཚུན་ལྟེ་བའི་ཞིབ་མོ་ལ་སོགས་པ་གང་ཉིད་བསྡུར་ཏེ་ཁོང་དག་པར་བྱས་ལ། ད་དུང་ཡང་རྒྱུས་མཁས་པ་གཟུར་གནས་འདྲ་བྱུང་ན། འདིར་གསལ་བའི་ཡུལ་དང་དམག་དཔོན་གྱི་མིང་སོགས་ལ་དག་ཐེར་གང་ཞིབ་གནང་བར་འཚལ། འོང་ཡ། ད་དགེ་འདུན་ཆོས་འཕེལ་གྱིས་བཀའ་ཟེར་བཏང་ནི་རེད་ཡ། ཐང་གུར་གྱི་རྒྱལ་རབས་དེ་དག་ལ་སྔར་གོང་མའི་དུས་སུ་ཀློག་སྤེལ་བྱས་པ་ལ་སོགས་པ་བཀག་སྡོམ་ཙམ་མོ་གི་དོན་ནི་རེད། སྔན་ཆད་ན་དཔེ་འཇོག་རྒྱུ་ན་དཔེ་ཆ་དེ་མང་མེད་གི་མོ། ད་གལ་ཏེ་དཔེ་འཇོག་ཡོད་ན་ར། ད་གཟོ་གཏེར་འདྲ་འདྲ་དེ་མོ་སྦས་བཏང་ཁ་ནི་རེད། བོད་བཙུགས་ཡིན་ན་རྒྱ་བཟོ་ཡིན་ན་གཙོ་བོ་དེ་གོང་མ་ཕོ་བྲང་ནང་ཉར་ཚགས་ར་དོ་དམ་ནས་ཁྱེར་འོང་དེ་ཧན་ཅིག་གི་ལྟ་མི་ཐུབ་ཁ་ནི་རེད། དེ་མོ་དོ་གི་མོ། དང་མ་བཟོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསུང་འབུམ་ར་དེ་མང་ནོ་ར་གཙོ་བོ་ཁི་ཚང་དེ་བཤད་གཞིའི་རྒྱུ་ཆ་ར་དེ་མོ་དེ་ཐམས་ཅད་གོ་བ་གི་གསུང་གི་ར། དེ་ཕངས་མེད་དེ་ཡོད་ཀ། འོ་དེ་མོ་ད་རྒྱ་གི་དཔེ་ཆ་ཐང་ཧྲུའུ་དེ་ར་སྔོན་མ་ཡིན་ན། ད་འདི་བཀག་སྡོམ་ནི་རོ་ཞིག་ཁྱོང་ཐམས་ཅད་གི་ལྟ་ཐུབ་ནི་དེ་མོ་དེ་མ་རེད་དེ་ནི་རེད། ད་གཞུག་ནས་ད་རྒྱལ་ཁབ་དུ་མའི་སྐད་རིགས་བསྒྱུར་བཏང་ནི་མོ་ཐང་ཧྲུའུ་དེ། ད་འཛམ་བུ་གླིང་གི་ངག་བདེ་ནི་རེད་གི་ཀྱི་རེད། སྐད་གཉིས་བྱང་བའི་མཁས་པ་དུ་མ་གི་གྲོགས་དན་འདྲ་མཛད་ལས་ཁྱོང་ད། བསྒྱུར་བ་ནང་ཕན་ཚུན་ལྟེ་བའི་ཞིབ་མོ་ལ་སོགས་པ་གང་ཉིད་བསྡུར་ཏེ་ཁོང་དག་པར་ཞུས་བཏང་ནི་ད། ད་སེ་ན་ར་ལྟ་ཐུབ་པོ་ཆོ་ཉིད་ན་ར། བཟོ་ཐང་ཡིག་གསར་རྙིང་གི་ནང་ནས་ཚ་ར་ཁོལ་དུ་བྱུང་ནོ་གི་དོན་གྲུབ་རྒྱལ་ར་ཁྲིན་ཆེན་ཡོན་གཉིས་ཀྱི་བསྒྱུར་ནོ་དེ་ཅི་ཚ་ཐང་ལྟ་ཐུབ་པོ་ནི་ད་དེ་རེད། འོ་ད་དེ་ཡིན་ཚ་མེད་ར་ད་བོ་ར་རྒྱ་གི་མཁས་པ་གཟུར་གནས་འདྲ་བྱུང་ན་འདིར་གསལ་བའི་ཡུལ་དང་དམག་དཔོན་གྱི་མིང་ལ་སོགས་པ་དག་ཐེར་གང་ཞིབ་གནང་བར་འཚལ་དེ་བདེན་གྱི་རེད་མོ། ད་དང་མ་གི་དེ་ཡིག་རྙིང་རེད་མོ། དེ་ནི་ལོ་ཕལ་ཆེར་1000་ཟིག་ར་200་300་འགོར་སོང་ཟིག་མོ། དེ་ལྟ་ན་དེའི་བར་ནས་དཔེ་འཇོག་ན་ཡི་གེ་དེ་རིམ་པ་བཞིན་དུ་འགྱུར་རེ་སོང་བས་དེ་ལྟ་ན་ཡང་ས་གནས་དེ་གང་ཡིན་ནི་མི་ཤེས་ཁ་ནི་རེད། ཡ་དམག་དཔོན་གི་མྱིང་དེ་ཡང་ས་བོ་ནས་བཏང་བ་མེད་ཁ་ནི་རེད། ད་དེ་མོ་དེ་མང་གི། དེ་གི་ད་གི་རྒྱ་གི་ནང་ན་གཟུར་གནས་མཁས་པ་ན་ད་བོ་ར་འདི་མོ་འདིའི་སྐབས་སྐོར་དེ་ད་ཞིག་གི་བཤད་པ་དང་ཁྱེད་དག་ཐེར་ཡི་གོ་གི་དེ་ཟེར་ནི་རེད། ཡ་ལྷག་པར་ཡང་རང་ཅག་གི་གཅེས་སྤྲས་བྱ་འོས་པ་ནི་རྒྱལ་རབས་ཀ་བའི་དུམ་བུ་འདི་ཡིན་ཏེ། ད་ཅི་ཡ་རི་གོང་ནས་ཀ་ར་ཁ་གཉིས་ཀྱི་ནང་ནས་ཏུན་ཧོང་ཡིག་རྙིང་གི་ཤོག་དྲིལ་དུ་བཀོད་ཀྱི་ར། ཡ་དེ་ནས་འགའ་གི་སྟེང་ནས་ད་གི་ཏུན་ཧོང་ཡིག་རྙིང་གི་ནང་ནས་བོད་ཀྱི་རྒྱལ་རབས་ལ་མཁོ་བའི་ཆ་དེ་ས་དྲངས་ཀྱི་ར། ང་གི་ནང་ནས་རྒྱ་གི་ཐང་ཡིག་དྲངས་ཀྱི་ར། ད་བོ་དཀྱིལ་དུ་ཆོ་ཕལ་ཆེར་དུ་ཅིག་ཡོང་ནི་མ་རེད། འོ་དེ་ན་དེའི་ནང་གི་ར་གཙོ་བོ་གང་ན་གཙོ་ཀ་ཡིག་གི་ཀ་རྟགས་ཅན་པོ་དེ་རྩ་ཆེ་གི་དེ་ནི་རེད། ཀ་རྟགས་ཅན་པོ་དེ་རྩ་ཆེ་གི། དེ་རྩ་ཆེ་ནོ་གང་ན་འདིའི་ནང་ན་ད་ཁྲི་སྲོང་གི་ཁྲི་ལོ་དྲུག་ཁྲི་ལོ་ཁྲི་ལོ་ཟེར་རྒྱུ་འདི་དེ་རྒྱ་གི་ཁྲི་ལོ་ཟེར་རྒྱུ་དེ་རེད་མོ། བོད་ལ་འདིའི་ལོ་རྒྱུས་གི་འབྲི་སྲོལ་འདི་ཁྲི་ལོ་ཁྲི་ལོ་ནི་དེ་མི་ཟེར་གི། འོང་ཡ། ད་ཅིག་གཞུག་གཞུག་ནས་རབ་བྱུང་ནི་རེད་ག་ནས་བྱུང་བ། ངན་འདྲ་ངན་ནས་ཅིག་དེའི་ལོ་ལ་བཙན་པོ་བ་ཡིན་ན་ཞིག་ཟེར་ཁ་ནས་དེ་མོ་དེ་ལོ་སྐོར་དེ་རྒྱ་གི་ཡང་ཡོད་ག། འོ་དེ་ལོ་རྒྱུས་འབྲི་སྲོལ་ལ་ག་ནས་ར། ད་དེ་མོ་གི་སྐོར་དེ་བསམ་བློ་གཏོང་དགོས་གི། འོ་ཀ་གི་དུམ་བུ་དེ་རེད། འདིའི་ནང་ན་རྒྱལ་པོ་ད་གི་སྲོང་བཙན་སྒམ་པོ་གི་ཁྲི་ལོ་དྲུག་མང་བློན་མུ་བཙུན་གི་ཁྲི་ལོ་23། འདུས་སྲོང་གི་ཁྲི་ལོ་29། ཁྲི་ལྡེ་གཙུག་བཙན་གི་ཁྲི་ལོ་ད་གི་44་བར་གྱི་བྱུང་ནོ་རགས་པ་ཞིག་ཡོད་ཀྱང་། ད་ཀ་རྟགས་ཅན་པོ་དེ་རྩ་ཆེ་གི་འོ་ཆེ་ནི་ཤེས་ནང་རྒྱབ་ན་ར། ད་ག་ན་ཡུལ་ཟིག་ཡོད་གི་མོ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ཁྲི་ལོ་དྲུག་ཡོད་གི། མང་བློན་མུ་བཙུན་གི་23་ཡོད་གི། འདུས་སྲོང་མི་བོ་རྗེ་གི་29་ཡོད་གི། ཁྲི་ལྡེ་གཙུག་བཙན་ད་མི་ཡག་ཚུམ་ཆེན་གྱི་ར། དེའི་ཁྲི་ལོ་44་ཡོད་གི་མོ། དེ་གི་བྱུང་ནོ་རགས་པ་ཟིག་ཡོད་གི། དེ་གི་ཀ་རྟགས་ཅན་པོ་ཀ་རྩ་ཆེ་གི་དེ་ཟིན་ནི་རེད། དེ་ར་ཚིག་སྣ་བསྡུས་དྲགས་པས་ཚིག་ག་ད་མཚམས་མཐའ་ཟིག་ཡོད་གི་ར། ད་འདི་གང་ཡིན་ས་བོ་མི་ཤེས། གང་ལྟར་ཀྱང་ཆོས་ཉིད་ན་མིང་ཚིག་གཉིས་སུ་ཕྱེ་བའི་ཚིག་ད་ཚིག་ད་ཚིག་སྣ་བསྡུས་དྲགས་པས། གཏམ་རྒྱུད་ཚ་ལ་རིང་བ་དགོས་མཁན་ཚོ་ལ་ཚིམ་པ་ཅུང་ཟད་མི་སྐྱེ་མོད་ཀྱི། རྒྱལ་རབས་དངོས་ལ་ཞོན་ན་གནད་དོན་ཆེ་ལ་གཞི་རྩ་བརྟན་པ་གསེར་གྱི་ས་གཞི་དང་མཚུངས་པ་ཞིག་ཡིན་ཞིང་། རྒྱལ་པོའི་དུས་ཀྱི་བོད་མི་རང་གིས་བྲིས་ཏེ་བཅོས་བསྒྱུར་མཁན་གྱི་སྨྱུ་གུའི་རྩེ་མོ་མ་རེག་པས། ལོ་1000་ཉེ་བའི་ཡུན་ལ་རྡོ་དང་བྱེ་མའི་འོག་ཏུ་གཟིམ་པའི་ཡིག་རྙིང་རྒན་པོ་ཀུན་ལ་ངོམ་དུ་རི་བ་དེ་འདྲ་མ་སྲིད་ལ་དུ་ཟེར་དང་ཟེར། ད་ལྟ་བདེན་གི་མོ། ཏུན་ཧོང་གི་ཡིག་རྙིང་དུ་ཐམས་ཅད་ཀོ་ཚིག་སྣ་ཧ་ཅང་བསྡུས་པ་རེད། ཚིག་སྣ་ཧ་ཅང་བསྡུས་པ་རེད་ལ། དེའི་ལོ་ལ་བཙན་པོ་བལ་ཡུལ་དུ་བཞུགས། ཅིག་གི་མགུར་སྟོང་བཙན་གྱི་དམག་དྲངས་ཟེར་ཁ་ནས་དེ་ན་ཚིག་དུམ་བུ་དུམ་བུ་དུམ་བུ་ཡིན་ནི་བཅད་བཞག་ག། འོ་དེ་མོ་གི་ཚིག་དུ་བྲིས་ཡོད་གི་མོ། འོ་དེ་མོ་ཡིན་ནོ་སྟབས་ཀྱིས་ད། དེ། གཏམ་རྒྱུད་ཚ་ལ་རིང་བ་དགའ་མཁན་གྱི་རིགས་ཀྱིས་འདི་ཚིམ་པ་སྐྱེ་ནི་མ་རེད། ད་གཏམ་རྒྱུད་ཚ་ལ་དགའ་མཁན་གྱི་རིགས་ཀྱིས། བཟོ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་ཟེར་ཐང་བཤད་གོ་ནོ་དེ་རེད་ཡ། ད་བོད་ཀྱི་མྱི་གི་རྒྱུད་ང་རང་གི་ཡོད། བོད་མི་ནི་ད་སུ་ཡིན་ན་སྒྲོག་ནི་རེད་སྟོན་ནི་རོ་དེ་མོ་དེ་དགའ་ཡ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རིང་དེ་དཔེ་འཇོག་རྒྱུ་ན། ད་ཅི་ཆི་ཟིག་རེད་ཡ། ད་གི་རྩྭ་ཐམས་ཅད་ཀོ་མདའ་མདུང་གི་ལོག། རྡོ་ཐམས་ཅད་ཀ་དམག་གི་ལོག་ཁྱེར་འོང་། དེ་ནས་ད་གི་ཟིག་བཏབ་ན་ད་ག་རིགས་ཅིག་གོ་ཤོག་བཏང་ན་ཟེར་ཁ་ནས་དེ་མོ་ཉ་ད་ཁ་བཟོ་དང་མྱིག་བཟོ་བྱས་རེ་ཉན་བསྡད་བཏང་ཟེར་ནས། ན་རྒྱལ་པོ་རྟ་གི་ལོ་ལ་བ་ཡིན་ན་ཟིག་ཅིག་ག་དམག་དྲངས། དེ་ནས་བོད་ལ་དམག་གཉིས་ཐུབ་ཟེར་གྱི་ན་དེ་རྒྱུན་ལྡན་གི་སྐད་ཆ་ཟེར་ནི་མོ་ཡིན་ནས། དེ་ནང་ཐོག་མ་ཡིད་དུ་ཟིན་ནི་རེད། དགེ་འདུན་ཆོས་འཕེལ་གི་དེ་ཅན་མོ་དེ་ཚིག་གི་རྒྱག་གོ་ནི་རེད། འོ་དེ་གི་གཏམ་རྒྱུད་ཚ་ལ་རིང་མཁན་རིང་བ་དགའ་མཁན་ཚོར་ཀ་ཚིམ་པ་ཅུང་ཟད་མི་སྐྱེ་གི། རྒྱལ་རབས་དངོས་ལ་ཤོད་ན་གནད་དོན་ཆེ་བ་གཞི་རྩ་བརྟན་པའི་གསེར་གྱི་ས་གཞི་དང་མཚུངས་པ་ཞིག་ཡིན་ཞིང་། ད་ངོ་མ་ཅན་གི་དེ་ཡིན་ནི་རེད་གོ། ཡིག་རྙིང་སྒམ་པོ་དེར་ཀ་གསེར་གྱི་ས་གཞི་དང་མཚུངས་པ། དགེ་འདུན་ཆོས་འཕེལ་ཚོ་ན་ལྷག་པར་དུ་རེད། རིན་ཆེན་གསེར་ལས་དཀོན་པའི་དབའ་བཞེད་ནི་ཚོ་ཞིག་ནོ་ནི་ད་ཁེ་ཧུང་གི་དགའ་ནི་རེད། ད་ཏུན་ཧོང་ཡིག་རྙིང་ད་ལྷག་པར་དུ་དགའ་རྒྱུ་རེད། ད་ཨ་ལགས་དུང་དཀར་ཚང་གི་ར་ཏུན་ཧོང་ཡིག་རྙིང་གི་བ་གི་ཡིག་འབྲུ་གཅིག་གི་ནང་ན་ར་བ་གི་གསེར་རྡོག་ཟིག་གི་རིན་ཐང་བ་གི་ནི་ཨ་ལགས་དུང་དཀར་ཚང་གི་ར་དེ་བསྔགས་པ་བརྗོད་ནི་རེད་གོ། འོང་ཡ། དེ་གི་རྒྱལ་པོ་དེ་སྐྱོ་བས་མ་རང་གི་བྲིས་ཏེ་བཅོས་བསྒྱུར་མཁན་གི་མྱི་གིས་ད་རྩེ་ནས་མ་རག་པ་རེད་ལ། ད་ཁ་སང་ཁྱེད་ཀྱིས་འབྲི་བ་ནོ་དེ་རེད་ཡ། ཆི་ཟིག་རེད་ལ་ད་གི། དབའ་བཞེད་ཅན་གོ་དེར་ཀ་ད་དེང་སང་གི་ཡི་གེ་ལོག་འདུག་གི་མོ་རེད། ཐ་ན་སུམ་ཅུ་པ་དང་རྟགས་འཇུག་གི་རྩ་བ་དེ་ར་དེང་སང་གི་ཡི་གེ་ལོག་འདུག་གི་མོ། ཐོན་མི་གི་སྐབས་ཀྱི་བརྩམས་ནོ་དེ་ཡི་གེ་ཇི་ལྟ་བ་བཞིན་དུ་མ་རེད་མོ། ད་བཅོས་བསྒྱུར་མཁན་གི་མྱི་གི་གི་རྩེ་མོ་རག་བཏང་ན། ད་ཏུན་ཧོང་ཡིག་རྙིང་ནང་གི་དེ་ད་བཅོས་བསྒྱུར་མཁན་གི་མྱི་གི་རྩེ་མོ་མ་རག་ན་ད་ཁི་གི་མ་ཡིག་ཇི་མ་ཇི་བཞིན་ད་ཡོད་བཏང་ནི་རེད། མ་རང་སྟབས་ཀྱིས་ལོ་2000་ཡན་ལ་རྡོ་དང་བྱེ་མ་གི་འོག་ཏུ་ཟིན་པའི་ད་ཡིག་རྙིང་སྒམ་པོ་ཀུན་ལ་ངོམ་དུ་རི་བ། ངོམ་དུ་རི་བ་ཟེར་ནོ་ཀ། ངོམ་རུང་བ་ཟེར་རྒྱུ་དེ་རེད། ངོམ་དུ་རི་བ་ཟེར་རྒྱུ་ཀ་ངོམ་དུ་རུང་བ་འདི་འདྲ་མ་ཟེར། ད་བཅོས་བསྒྱུར་མཁན་འདྲ་དེ་མོ་གི་མྱི་གི་རིགས་ན་ད་དཔེ་འཇོག་རྒྱུ་ན་བཟོ། དེའི་བཀའ་ཐང་སྡེ་ལྔ་ཅན་གོ་ཀ། བསམ་ཡས་གི་བཀའ་གཙིགས་འདི་ལ་སོགས་པ་ར་གཞིགས་ནས་རང་གི་བཞེད་དོན་ལྟར་དུ་བཅོས་པ་མང་ནོ་སྟབས་ཀྱིས། ད་ཏུན་ཧོང་ཡིག་རྙིང་འདི་ད་གཅིག་གི་ར་ལོག་པ་འུ་རིག་འོ་ནི་མ་རེད། དེ་གི་བཀའ་ཐང་སྡེ་ལྔ་ར་དེའི་ནང་ནས་ར་མ་ར་དྲངས་ན་ཡང་ད་ཡང་ཅིག་ཅིག་ཧེ་ཤོང་དུ་མི་ནས་དེ་མོ་གི་ལོག་འཇོག་གི་མོ། ཡ་དེའི་འཕྲོ་ནས་ད་མ་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་བོད་ལ་ཕེབས་ད་ཚོ་བྱང་ཆུབ་ལམ་སྒྲོན་བརྩམས་གི་མོ། བྱང་ཆུབ་ལམ་སྒྲོན་བརྩམས་དུས་ད་ཚོ་བྱང་ཆུབ་ལམ་སྒྲོན་གི་འགྲེལ་བ་དེ་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་གི་རང་འགྲེལ་བཙུགས་ག། རང་འགྲེལ་བཙུགས་ནས་ཀྱང་ཡང་དེའི་ནང་ཡང་སྣོན་པ་ལྟ་བུའི་མང་ཟིག་གི་གཞིག་གཞིག་ནས་ཡང་ཅིག་ལས་གི་བསྡད་བཏང་ནི་མོ། དེ་གི་ལམ་རིམ་ཆེན་མོ་ནང་ན་ད་བྱང་ཆུབ་ལམ་སྒྲོན་དེ་ལ་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་གི་རང་འགྲེལ་ཟིག་ར་དེ་མོ་ཟིག་ཡོད་གི། དེའི་འཕྲོ་ནས་གཞན་པ་གི་བཅོས་བསྒྱུར་ནས་ཀྱང་བ་འདྲ་བ་ར་ཅིག་ཅིག་བཏང་ཟིག། དེ་གི་སྟབས་གི་ལམ་རིམ་ཆེན་མོ་ནང་ན་མཉམ་མེད་ཇོ་བོ་རྗེ་གི་རང་འགྲེལ་ཅན་གོ་དག་པ་རིགས་ཀ་གི་ཁུངས་སུ་དྲངས་དང་མི་དག་པ་རིགས་ཀ་བཏང་སྙོམས་ངེས་བཞག་བཞག་དེ་ཟིག་བཞག་ག། འོ་ད་ཕལ་ཆེར་དེ་མོ་ཡིན་ནི་རེད། འོ་ད་རེད། དེ་གི་སྟབས་གི་ད་འདི་ཚོ་ཡང་ཆེ་བསམ་བློ་གཏོང་རྒྱུ་ཟིག་ག། ད་ཚོ་རྒྱ་གི་ལོ་རྒྱུས་མང་སྐོར་ཟིག་གི་དེ་བཤད་གོ་ཟིག་གོ། ད་ཏུན་ཧོང་ཡིག་རྙིང་གི་ལོ་རྒྱུས་གི་འབྲི་ཕྱོགས་འདི། ད་གི་དབའ་བཞེད་གི་ལོ་རྒྱུས་འབྲི་ཕྱོགས་འདི། འདི་ཅན་གོ་འདི་ཐམས་ཅད་གོ། འདི་བ་གི་སོང་ཏུན་ཧོང་ཡིག་རྙིང་རིགས་ཀ་བུད་ལས་ཡོང་ན། འདི་བོད་གི་བ་གི་སོང་ཀ་ཟིག་ལོ་རྒྱུས་ཟིག་མ་རེད་ཟེར་ནས། རྒྱུ་མཚན་གང་ན་བོད་གི་འདི་མོ་གི་འབྲི་རྩིས་མེད་གི་ཟེར་བ་ནི་རེད། དེ་མང་ཟིག་གི་བཤད་གོ་སོང་། ད་འབྲི་རྩིས་ཡོད་ནི་མི་ཚད་ཀ་ན་ཏུན་ཧོང་ཡིག་རྙིང་ཐ་ན་དབའ་བཞེད་དང་བཅས་པ་ཚིག་སྣ་ཐུང་ནས་ནང་དོན་བརྗོད་ནས་དོན་ལ་འབབ་ནས་དེ་མོ་གི་ལོ་རྒྱུས་འབྲི་ཕྱོགས་གི། ད་འུ་ཚོ་ཉག་རྩོམ་རྩལ་དེ་ད་ཕྱིར་རྩོམ་རྩལ་ལ་བཞེངས་གོ་ནི་མོ། སྙན་ངག་ཅི་ཐོན་དུ་བྲིས་གོ་ནི་མོ་གི་རྩོམ་རྩལ་ན་འབྲི་སྟངས་འདི་བ་གི་སོང་བོད་ལ་མེད་ཟེར་ནས་དེ་ཟེར་བ་ནི་ད་ཡོད་མེད་དེ་ག་ན་ཉི་མ་ཁ་ཁེར་ནས་བདེན་དབང་ཞིག་བཟོ་ནས་དེ་རེད་མོ། དེ་གི་སྐབས་ཀྱི་ལོ་རྒྱུས་མ་མང་ཟིག་གི་ར་ད་ཕལ་ཆེར། ཨོ་མ་ནི་བཀའ་འབུམ་ར་བཀའ་ཆེམས་ཀ་ཁོལ་མ་ཅན་ངོ་ད་སྲོང་བཙན་གི་སྐབས་ཀྱི་སྐབས་མ་རེད་ཟེར་ནོ་ད་དེ་མོ་དེ་སྒྲུབ་བྱེད་གཏོང་གོ་ནི་མིན་ནས། མ་ནི་བཀའ་འབུམ་ར་འོ་བཀའ་ཆེམས་ཀ་ཁོལ་མ་ཅན་གོ་དེ་ནང་ན་ད་ཆོས་ལུགས་མང་ཧྲེ་བཞག་ག། རྒྱལ་པོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ནོ། རྒྱ་བཟའ་ཀོང་ཇོ་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་ཡིན་ནོ། ཆོས་གྲོགས་བ་ཟ་ཁྲི་བཙུན་ཇོ་མོ་ཁྲོ་གཉེར་མའི་རྣམ་སྤྲུལ་ཡིན་ནོ། ད་དེ་མོ་དེ་མང་ཟིག་ད་ཧྲེ་བཞག་གི་མོ། འོ་དེ་གི་ད་གི་དེ། སྲོང་བཙན་གྱི་གསུང་ཡིན་རྒྱུ་བཀའ་བརྒྱུད་རེད་ཟེར་ནོ་ནང་དོན་དེ་ནི། དེ་ནས་མར་ཡོང་ན་ད་ཕལ་ཆེར། ད་ལོ་རྒྱུས་བཟོ་ཟིན་ན་ར་མི་ཤེས་ར། མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་ར་དེའི་རིང་གི་དེ་ལོ་རྒྱུས་ར་བཤད་ཀྱི་མ་རེད་རེད། བཀའ་གདམས་ཕ་ཆོས་བུ་ཆོས་ཅན་གོ་ད་ཉམས་སྣང་དེ་གི་འཆར་བཏང་ནོ་དེ་གི་བྲིས་བཏང་ཟིག་ཡ་དེ་ནས་མར་ཡོང་ད་བཟོ་ད། ཕལ་ཆེར་བཀའ་ཟེར་མོ། རྒྱལ་རྔ་བ་བློ་བཟང་རྒྱ་མཚོ་དེ་ལྟར་བྱེད་ཀྱི་རྒྱ་མའི་གླུ་དབྱངས་ཟེར། དེ་ལྟར་བྱེད་ཀྱི་རྒྱ་མའི་གླུ་དབྱངས་རེད་མོ། མ་རེད་ཞུ་གི། རྒྱལ་རབས་གསལ་བའི་མེ་ལོང་དེ་ན་དེ་རིགས་ཀྱི་ན་ད་ད་ཅིག་གི་ལོ་རྒྱུས་དེ་རིགས་ཀ་ཐམས་ཅད་གོ་སོང་ནས་ད། ཆོས་སྲིད་གཉིས་ཀ་ཧྲེ་ནས་ཁྱེད་འོང་ད་ཆོས་ཀྱི་དག་སྣང་ཅན་ངོ་ཏོ་སོང་ནས། དེ་གི་མང་ཟིག་གི་ད་ཅིག་བློ་འབབ་གི་མེད་ཁ་འདྲ་འདྲ་དེ་གོ་ནས་འདྲ། ད་གང་ལྟར་ཀྱང་ཁུ་གི་ནང་ན་ཡང་ཁུ་གི་དགེ་མཚན་རེ་ཡོད་ནི་རེད། ཐུན་མོང་མ་ཡིན་པ་གི་ཁྱད་ཆོས་རེ་ཡོད་ནི་འདྲ། ད་ཅོ་ལོ་རྒྱུས་འབྲི་ཕྱོགས་དེ་ད་དེ་མོ་ཟིག་གི་ལོག་སོང་ནི་རེད། ད་ངོ་མ་ངོ་ཐོག་གི་འབྲི་བ་ནོ་ཅན་ངོ་ད་རྒྱ་ཁོང་ཚོ་རྩོམ་རྩལ་ཡིན་ཟིག་ཁྱེད་འོང་དེ་མོ་བཤད་གོ་ནི་འདྲ། ད་ཁུ་རེ་ཡིན་ནི་མ་རེད། ཚོ་ཏུན་ཧོང་ཡིག་རྙིང་ལ་ད་ན་ཡོད་ནོ་དེ་རེད།